ད་འདི་ནས་འདི་37པ་དེ་རེད། གཞུག་གུ་གཞུག་གུ་དེ་རེད། བསྔོ་བ་ལ་བསླབ་པ་ཟེར་དེ་ད་བསྔོ་བ་ཅིག་དང་། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། སྒོ་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཞེས། བསྔོ་བ་ཟེར་ལབ་ཡོང་དུས་དུ། སྨོན་ལམ་གཅིག་པོ་གཅིག་ལ་ཟེར་གྱི་ཡོད་མ་རེད་ད། བསྔོ་བ་དང་སྨོན་ལམ་ལ་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་རེད། སྨོན་ལམ་ཟེར་ཡག་འདི་ལ། སོ་སོས་བསགས་ཤོག་གི་དགེ་རྩ་ཅིག་ཡོད་ནའི་འདྲ། དགེ་རྩ་ཅིག་མེད་ནའི་འདྲ། དགེ་བའི་རྫས་རིགས་གཅིག་འདི་འདྲས་དེ་འདི་འདྲས་དེ་ཟེར་ཡག་ཅིག་འདི་འདྲས་ཅིག་ག་གེ་མེད་པ་ཡིན་ནའང་། ང་འདི་འདྲས་ཡོང་གི་ཤོག་འདི་འདྲས་ཡོང་གི་ཤོག་ཟེར་ལབ་བཞག་ན། དེ་སྨོན་ལམ་ཆགས་འགྲོ་གི་ཡོད་རེད། ད་བསྔོ་བ་ཟེར་དུས་དུ་ཡིན་གཅིག་མིན་གཅིག་གི་དགེ་རྩ་ཅིག་དགོས་རེད། དགེ་བའི་རྩ་བ་གཅིག་ཆེ་ཆུང་སྣ་མིན་སྣ་ཚོགས་ཡོང་ཆོག་གི་རེད་བ། ཆེ་ཆུང་སྣ་མིན་སྣ་ཚོགས་ཡོང་ཆོག་གི་རེད། ཡིན་གཅིག་མིན་གཅིག་གི་དགེ་རྩ་ཅིག་དགོས་དེ་གི། ད་ངས་བསགས་ཤོག་གི་དགེ་རྩ་འདི། འདི་འདྲས་ཅིག་ལ་འགྲོ་བ་ཤོག་འདི་འདྲས་ཅིག་ལ་འགྲོ་བ་ཤོག་འདི་འདྲས་ཅིག་ལ་འགྲོ་བ་ཤོག་ཟེར་ནས། འོ་དེ་ཕར་བཏང་པ་དེ་ལ་ཡང་བསྔོ་བ་ཟེར་ནས། འོ་ད་དེར་ག་རེ་བཏང་རྒྱུ་རེད་ཟེར་ན། ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཕར་བཏང་རྒྱུ་རེད་ཟེར་ནས། འོ་དེ་འདྲས་ཅིག་ལ་བསྔོ་བ་ཟེར་ནས། འོ་ད་དེ་ལ་འགྲོ་གི་རེད། ཡིན་གཅིག་མིན་གཅིག་གི་དགེ་རྩ་ཅིག་དགོས་ཀྱི་ཡོད་རེད། དགེ་རྩ་ཁ་ཁ་མེད་པ་བྱས། ང་གཅིག་གཅིག་ཡོང་ཤོག་གཉིས་གཉིས་ཡོང་ཤོག་དེ་འདྲའི་སྨོན་ལམ་བརྒྱབ་བཞག་ན། དེ་སྨོན་ལམ་རེད་མ་གཏོགས་ཅིག་བསྔོ་བ་ཁ་ཁ་མ་རེད། བསྔོ་བ་ལ་ཡིན་གཅིག་མིན་གཅིག་དགེ་རྩ་ཅིག་དགོས་རེད། དཔེར་ན་ངས་ཞབས་བརྟན་བཤད་པའི་དགེ་རྩ་རེད་པས། རྩེ་སྐོར་ལ་ཕྱིན་པའི་དགེ་རྩ་རེད་པས། ངས་འདིར་དཔེ་ཁྲིད་ཉན་པའི་དགེ་རྩ་རེད་པས། ཡང་ན་ངས་ཕྱག་འཚལ་བའི་དགེ་རྩ་རེད་པས། ཁ་འདོན་བྱས་པའི་དགེ་རྩ་རེད་པས། ངས་ཡོན་ཆབ་ཕུལ་བའི་དགེ་རྩ་རེད་པས། འོ་དེ་འདྲས་ཀྱི་སོ་སོ་ལ་ཡང་། འདི་བྱས་ཤོག་འདི་བྱས་ཤོག་ཟེར་འདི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 ་ཟེར་ཡག་ཅིག་ཚིག་ཅིག་ཡོང་གི་འདུག་བ། འོ་འདི། བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་འགྲོ་བར་ཤོག་སེམས་ཅན་ལ་བདེ་སྐྱིད་ཡོང་ཡག་ཆེད་དུ་འགྲོ་བར་ཤོག་འོ་དེ་འདྲས་བྱས། གང་ཆེ་ས་ཅིག་ལ་ཕར་བཏང་བ་ཅིག་ལ་ཡ། མི་ལ་ཕན་ཐོགས་ཡག་ཅིག་དང་། གཞན་དོན་སྒྲུབ་ཡག་དང་དེ་འདྲས་ཀྱི་གང་ཆེ་ས་ཅིག་ལ་ཕར་བཏང་བ་ཅིག་ལ་ཡ། བསྔོ་བ་ཞེས་ནས་འོ་ད་དེ་ལྟ། ད་ང་ཚོ་བསྔོ་བ་ངན་པ་དེ་འདྲས་ཡོད་ཡོད་ད། དཔེར་ན་དགེ་རྩ་བསགས་ཧུར་ཐག་པ་ཐག་བྱས་ནས་བསགས། བསགས་ཤོག་གི་དགེ་རྩ་འདི། ང་ཕྱུག་པོ་ཆགས་ཀྱི་རྒྱུ་ལ་འགྲོ་བར་ཤོག་ཟེར་ཟེར་འདྲ་ད། ཨ་ནི་ང་འདི། རྐུབ་བཀྱག་ཡར་མཐོ་རུ་འགྲོ་བར་ཤོག་ཟེར་ཟེར། དེ་འདྲས་ལ་བསྔོ་གི་དེ་འདི་བསྔོ་བ་ངན་པ་བསགས། འཕྲོ་བརླག་ཡར་བཏང་བ་རེད། ཆོ་ཡོད་མ་རེད་དེ། ད་ང་ཚོ་ད་ལྟ་ག་བ་བསྔོ་དགོས་ཡོད་རེད་ཟེར་གྱི་འདུག་ན། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་ཚོ་མཐོང་ཐོས་སྒྲུབ་ཡག་འདི་རེད་ད། བླ་མ་སྐུ་ཚེ་བརྟན་ཡག་འདི་རེད་ད། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་འདི་རེད་ད། སེམས་ཅན་ལ་བདེ་སྐྱིད་ཡོང་ཡག་གང་ལྟར་གཞན་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་སྒང་ལ་ཕར་ད་བསྔོ་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ལ་ཕར་འགྲོ་བར་ཤོག་ཟེར་ནས། དཔེར་ན་ངས་ད་ཅི་ཞུས་པ་དེ་ཅི་བཞིན་རེད། ང་ཚོ་ཁ་སང་ཚེས་པ་17ནས་བཟུང་སྟེ། ཁྱེད་རྣམ་པས་དེ་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་ང་། ཞེ་པོ་ཅིག་སྐུ་ལས་བསྐྱོན་སོང་ང་། འདི་ཐོག་འོག་ལ་སྡོད་མཁན་དེ་ཨོ་ཙི་རང་ཡིན་ཏེ། ཕྱི་ལོགས་ལ་མར་སྡོད་མཁན་ཚོ་ཕྱག་དཔེ་18བཟོས་སོང་ང་། ད་དུང་སྡུག་རུས་རྒྱབ་ཚེ་དཀའ་ལས་ཞེ་པོ་བརྒྱབ་སོང་ང་ད། དེའི་སྒང་ལ་ང་ཚོ་དོ་གོ་ས་ཕིང་ཚར་རྗེས་སོ་སོའི་མི་ལག་ནས་ག་ནས་ཐོག་ཡིན་ན་ལས་དེ་འདྲ་ཅིག་གི་ཐོག་ནས། འདི་ཅིག་གསོལ་ཇ་རེད་སྐུ་འགྱེད་རེད་དེ་འདྲ་གི་ཐོག་ནས་ཡར་ཕུལ་བྱས། དེ་འདྲ་གི་ཐོག་ནས་ང་ཚོ་དགེ་རྩ་ཞེ་པོ་ཅིག་བསགས་ཤོར་བ། ད་ཉིན་ཞིག་ང་ཚོས་ཕུལ་ཤོག་དགེ་རྩ་དང་དེ་རིང་འདུག་འདི། མིག་མཐོང་ལག་ཟིན་བྱས་ནས་ང་ཚོས་འདུག་ཕྱོགས་བསྡོམས་ལྟ་ཡག་འདུག་ག་འོ་འདི་འདྲ་གི་ཐོག་ནས་བསགས་ཤོག་གི་དགེ་རྩ་དེ། ད་ངས་འདི་འདྲ་བྱས་ཤོག་གི་དགེ་རྩ་དེ་ཟེར། འོ་འདི་དགེ་རྩ་དེ། ད་ག་བ་བཏང་དགོས་རེད་ཟེར་ལབ་ཡོང་དུས་དུ། ང་མི་ཚེ་རིང་པོ་ཡོང་བར་ཤོག་ང་ཕྱུག་པོ་ཆགས་ཤོག་དེ་འདྲ་བསྔོ་གི་དེ་ཆོ་ཡོད་མ་རེད། བསྔོ་བ་ངན་པ་ཟེར་ཡག་དེ་རེད་ད་དེ། བསྔོ་བ་ཐབས་སྡུག་སྒྲུབ་ཡག་ཟེར་གལ་ཡོད་མ་རེད་ད་དེ་ཆོ་ཡོད་མ་རེད། ད་ག་བ་བསྔོ་དགོས་རེད་ཟེར་གི་འདུག་ན། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་གཙོ་བོ་གཙོ་བོ་དེ་ག་བ་རག་ལས་དུས་སམ་དགེ་འདུན་གྱི་སྡེ་ལ་རག་ལས་དོན་རེད། མ་གཞི་མི་ང་ཚོ་མི་ནག་ཚོས་དཔེ་ཆ་བལྟས་ཧུར་ཐག་པ་ཐག་བྱེད་རིགས་ཡོད་རེད། ང་ཚོ་དགེ་འདུན་ཚོས་དཔེ་ཆ་ཧུར་ཐག་པ་ཐག་ལྟ་བསྡད་ཀྱི་ཡོད་རེད་དེ། དངོས་སུ་ཅིག་སྡོམ་པ་ཁས་བླངས་ནས་ན་བཟའ་གྲྭ་ཆས་མཆོད་ཡོན་བཅས་སླེབས་བསྡད་ཡོད་རེད་དེ། དགེ་འདུན་པ་ཚོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་སངས་རྒྱས་ཀྱི་བསྟན་པ་དེ་དགེ་འདུན་གྱི་སྡེ་ལ་རག་ལས་བསྡད་ཀྱི་ཡོད་རེད་པ། དགེ་འདུན་གྱི་སྡེའི་ནང་ནས་གཙོ་བོ་གཙོ་བོ་དེ་སུ་ལ་རག་ལས་འདུག་ཟེར་ན། དཔལ་ལྡན་བླ་མ་སྐུ་ཚེ་བརྟན་ཡག་དེ་ལ་རག་ལས་བསྡད་ཀྱི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ། སྐུ་ལས་སྐྱོན་བསྟན་མཁན་དེ་འདྲའི་མཆོག་ཏུ་ཡོད་རེད་པ། འོ་དེ་ཚོ་སྐུ་ཚེ་བརྟན་ཡག་ལ་ཡ། རག་ལས་བསྡད་ཀྱི་ཡོད་རེད། དེ་སོང་ཙང་སྨོན་ལམ་གྱི་ནང་ནས་ཨང་ཀི་དང་པོ་དེ། བླ་མའི་སྐུ་ཚེ་བརྟན་པ་ཟེར་སྐད་ཆ་འདི་གང་ཕྱིན་པ་རེད། ད་སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པ་འདི། སྤྱི་ཐོག་ནས། གྲྭ་པ་མང་པོ་ཡོད་པ་བྱས། དགོན་པ་མང་པོ་ཡོད་པ་བྱས། དགོན་པ་རེ་རེ་ལ་ཡ་གྲྭ་པ་ཁྲི་མང་པོ་ཡོད་པ་ཡིན་ནའི་ལས། དེ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་པ་བྱས་ནས་མ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་ལབ་ཡོང་དུས་སངས་རྒྱས་ཀྱི་བསྟན་པ་ཕྱི་ལོགས་ལ་རྒྱས་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཁང་པའི་ནང་ལ་རྒྱས་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་དེ་ག་པར་རྒྱས་དགོས་ཟེར་ན། སོ་སོའི་རྒྱུད་ལ་རྒྱས་དགོས་རེད། ཤེས་པའི་ནང་ལ་རྒྱས་དགོས་རེད། ཀླད་པའི་ནང་ལ་རྒྱས་དགོས་ཀྱི་ཡོད་རེད། དེ་སོང་ད་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་དེའི་སྨོན་ལམ་དེ་སོ་སོའི་བསམ་སྟངས་ཅིག་རྒྱག་གི་ཡོད་རེད་ད། དེ་ང་ཚོ་མཁྱེན་པ་གནང་དགོས་རེད། དགོན་པ་ཁྲ་སིལ་སིལ་རེ་ཞིག་བྱས། དེའི་གྲྭ་པ་མང་པོ་རེ་ཞིག་བྱས། ཚོགས་རེ་ཞིག་ཚོགས། སྡོམ་པ་ཡང་ཅིག་དང་མང་པོ་རེ་ཞིག་བཏང་རྟགས་རེ་ཞིག་བཏང་བསྡད་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་བཟོ་བྱས། སངས་རྒྱས་ཀྱི་བསྟན་པ་རྒྱས་མ་རྒྱས་ཟེར་ཡ་དེ། ཚོགས་ཚོགས་དུ་མ་ཚོགས་སོ་སོ་ཐད་བསྡད་པ་ཡིན་ན། དེ་བྱབ་ཆུང་རེད་བ། གོང་དཔེ་བུ་ཚུགས་དོག་པོ་ཞེ་པོ་ཅིག་གོ་ཆགས་པ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་ཟེར་ཡ་དེ་སོ་སོའི་རྒྱུད་ལ་བལྟ་དགོས་རེད། སོ་སོས་དཔེ་ཆ་ཧུར་ཐག་པ་ཐག་ལྟ་གི་འདུག་གས། ཉམས་ལེན་ཡག་པོ་བྱེད་ཀྱི་འདུག་གས། སེམས་བཟང་འགྲོ་གི་འདུག་གས། དེ་འགྲོ་གི་འདུག་ན་སངས་རྒྱས་ཀྱི་བསྟན་པ་རྒྱས་བསྡད་ཡོད་རེད། ཕྱི་ལོགས་ནས་གྲྭ་པ་སྟོང་ཕྲག་འབུམ་ཕྲག་མང་པོ་དཔེ་ཁྲི་མང་པོ་ཡོད་པ་ཆ་བཞག་ན་ལས། ཁྱེད་རའི་ངོས་ནས་ཅིག་བྱེད་ཀྱི་མི་འདུག་ན་ཁྱེད་རའི་ངོས་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་མ་རེད་ད། ཁྱེད་རའི་ངོས་ནས་བཤད་ཡོད་ན་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། ནུབ་ཚར་རེད། སངས་རྒྱས་ཀྱི་བསྟན་པ་མེད་པ་དེ་གཅིག་པ་ཆགས་ཚར་རེད། སངས་རྒྱས་ཀྱི་བསྟན་པ་ཡོད་དུ་མེད་ཟེར་ཡ་དེ། མི་གཞན་དག་ཅིག་ལ་ཕར་མཛུབ་གུ་བཙུགས་རྗེས། སངས་རྒྱས་ཀྱི་བསྟན་པ་ཡོད་དུ་མེད་ཀྱི་སྐད་ཤོད་ཡ་ཡོད་མ་རེད་ད། སངས་རྒྱས་ཀྱི་བསྟན་པ་ཡོད་དུ་མེད་ཟེར་ཡ་དེ་སོ་སོ་བལྟ་དགོས་ཀྱི་རེད། དཔེ་རེ་ཅིག་ཆ་མཚོན་པ་ན། ད་ངས་དཔེ་ཆ་ཡག་པོ་བལྟས། ཉམས་ལེན་ཡག་པོ་ད་བྱེད་ཀྱི་ཡོད་ཟེར་གྱི་ཡོད་མ་རེད་ད། ཉམས་ལེན་ཡག་པོ་བྱས། སྙེམས་ཆུང་བྱས། གཞན་གྱི་དོན་དག་ལ་བསམ་བློ་བཏང་། གཞན་གྱི་དོན་དག་ལ་དཀའ་ལས་བརྒྱབ་དེ་འདྲ་བྱེད་ཀྱི་འདུག་ན། ངའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་རྒྱས་བསྡད་ཡོད་རེད། ངའི་ངོས་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། ད་ངས་དེ་འདྲའི་རྩ་བ་ཉིད་ནས་མ་བྱས་པ་བྱས་འདིར་བཞུགས་དུས་ཀྱང་དགེ་འདུན་པ་རྣམ་པ་ཚོ་ཧུར་ཐག་པ་ཐག་ཞེ་པོ་ཅིག་གནང་། ཁྱེད་རང་རྣམ་པ་གཅིག་ཁྱིམ་པ་མི་ནག་ཚོས་ཧུར་ཐག་པ་ཐག་ཞེ་པོ་ཅིག་གནང་གི་འདུག་ན། ངའི་ངོས་ནས་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་ཕེབས་ནའི་འདྲ་མ་ཕེབས་ནའི་འདྲ། ངའི་ངོས་ནས་གོ་རྒྱུ་ནི་ཆོད་བསྡད་ཡོད་མ་རེད། སངས་རྒྱས་འཇིག་རྟེན་ལ་བྱོན་པས་གོ་མ་ཆོད་པ་རེད། ག་རེ་ཟེར་ན་སངས་རྒྱས་འཇིག་རྟེན་ལ་བྱོན་ཡག་འདི། ཁྱེད་རང་རྣམ་པ་མི་རེ་ངོ་རེའི་རྒྱུད་ལ་ཡང་བྱང་ཆུབ་སེམས་གཙོ་བོར་གྱུར་པའི་སྤྱོད་ལམ་ཡར་འགྲོ་ཡག་དེ་འདྲ་གི་དོན་དག་ལ་སངས་རྒྱས་འཇིག་རྟེན་ལ་བྱོན་སོང་བ་རེད་པ། སངས་རྒྱས་འཇིག་རྟེན་ལ་བྱོན་ན་ལ་ཁོས་ག་གེ་དོ་བསམ་བློ་ཁོར་ཅིག་བཏང་གི་མི་འདུག་དོ་སྣང་ཙམ་ཡང་མི་འདུག་ག་དེ་བྱས་ཏེ་ཁོའི་ངོས་ནས་བསམ་བློ་བཏང་སོང་ན། སངས་རྒྱས་འཇིག་རྟེན་ལ་མ་བྱོན་པ་དང་གཅིག་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཆོས་མ་གནས་པ་དང་གཅིག་པ་ཆགས་སོང་བ་རེད། ག་རེ་ཟེར་ན་ཁོ་ཕན་ཅིག་ཐོགས་མི་འདུག་ག་ད་འདི་སོ་སོ་བསམ་བཏང་དགོས་རེད་ད། ང་ཚོ་ནམ་རྒྱུན་དུས་རྒྱུན་ནས་ཡན་ལག་བདུན་པའི་ནང་ལ་ང་ཚོས་ཞེ་པོ་ཅིག་ཕུལ་བསྡད་ཀྱི་ཡོད་པ། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་ཟེར་ནས་བསྟན་པ་རྒྱས་པ་དེ་འདྲས་ཀྱི་ཅིག་མང་པོ་ཞེ་པོ་ཅིག་ད་ང་ཚོས་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ལབ་ཡོང་དུས་དང་། བླ་མ་ལ་ཡང་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ད་ཡང་སྐུལ་མ་བཏང་དེ་རེད། འདུག་སེ་མ་བཞུགས་པ་བྱས་རྗེས། ཆོས་འཁོར་བསྐོར་རོགས་གནང་ཟེར་ནས་འོ་འདུག་ཞུ་ཡ་དེ་རེད། ཨེ་ནས་བསམ་བློ་ཡག་པོ་ཞིག་བཏང་ཞུ་དུས་དང་། ཆོས་འཁོར་མང་པོ་ཞེ་པོ་ཅིག་བསྐོར་ཤོག་རེད། ལས་སྣ་84000་ཙམ་བསྐོར་ཤོག་རེད། བཀའ་འགྱུར་སྟོབས་ན་བདག་རུམ་ཤོར། དེ་དོན་ག་ཡོད་མེད་ཞིག་ད་ཧ་གོ་གི་ཡོད་མ་རེད་པ། དེའི་འོག་ལ་མང་ཀྱང་པཎ་ཆེན། ནཱ་ལེནྡྲའི་པཎ་གྲུབ་བསམ་གྱིས་མི་ཁྱབ་པ་དེ་གའི་དཔེ་ཆ་སྟོབས་ན་བདག་རུམ་བརྩམས་ཤོག་རེད། ང་ཚོ་བོད་གངས་ཅན་ལྗོངས་ཀྱི་གསང་སྔགས་རྙིང་གསུམ་རིས་སུ་མ་ཆད་པའི་བླ་མ་བསམ་གྱིས་མི་ཁྱབ་པ་དེ་གའི་གང་གའི་དཔེ་ཆ་སྟོབས་ན་བདག་རུམ་བརྩམས་ཤོག་དེ། ང་ཚོ་རྒྱུན་ལྟ་རོགས་ཞིག་ཁུར་བྱེད་ཀྱི་ཡོད་མ་རེད། ཁ་ནས་ཆོས་འཁོར་བསྐོར་རོགས་ཆོས་འཁོར་བསྐོར་རོགས་ལབ་བྱས་ན་སྐྱག་རྫུན་སོགས་བཤད་སོང་ང་། དེ་སོགས་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་ས་སོ་སོའི་རྒྱུད་ལ་ལྟོས་ཨ། སོ་སོའི་ཧུར་ཐག་པ་ཐག་བྱེད་ཀྱི་འདུག་ན་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། སོ་སོ་ཧུར་ཐག་པ་ཐག་བྱེད་ཀྱི་མི་འདུག་ན་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་མ་རེད། དེ་སོང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ། བླ་མའི་སྐུ་ཚེ་བརྟན་པར་ཤོག་ཞེས་ནས་སྨོན་ལམ་རྒྱག་དེ་དང་། སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་དེ་གཉིས་གཉིས་པོ་དེ་སོ་སོ་ཚུར་ཁ་ཞིག་བསྐོར་ད། བླ་མ་སྐུ་ཚེ་བརྟན་ན་ངའི་ངོས་ནས་ག་རེ་བྱེད་ཡག་འདུག་མ་བརྟན་ན་ངའི་ངོས་ནས་ག་རེ་བྱེད་ཡག་འདུག་དཔེར་ན་བཅོམ་ལྡན་འདས་བཞུགས་བསྡད་ཡོད་ན་ངའི་ངོས་ནས་ག་རེ་བྱེད་ཡག་འདུག་མ་བཞུགས་པ་ཡིན་ན་ངའི་ངོས་ནས་ག་རེ་བྱེད་ཡག་འདུག་བཅོམ་ལྡན་འདས་བཞུགས་བསྡད་ཡོད་ན། ང་ཆོས་ལ་དད་པ་བྱེད་མཁན་ཉམས་ལེན་བྱེད་མཁན། ཧུར་ཐག་པ་ཐག་བྱེད་མཁན་ཅིག་ཡིན་ན། བཅོམ་ལྡན་འདས་བཞུགས་བསྡད་ཡོད་ན་ཡག་པོ་ཞེ་དྲག་འདུག་ག་ཨེ་ནི་ངས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས། བཅོམ་ལྡན་འདས་ང་ཚོས་འདྲས་བྱེད་ཕི་འདྲས་བྱེད་ཨེ་འདྲས་བྱེད་ཅེས་ལབ་ཀྱི་རེད། བཅོམ་ལྡན་འདས་མ་བཞུགས་པ་ཡིན་ན་མི་འདུག་ག་ད་ང་ཡང་ད་ལྟའི་འདིའི་སུ་རེ་བྱས་ཅིག་བྱེད་ཀྱི་ཡོད་པས་སུ་རེ་བྱེད་ཀྱི་མེད་པས་སུ་རེ་གི་ལ་རང་བྱས་ཅིག་ཡིན་ཙི་མིན་ཙི་ཡིན་ཙི་མིན་ཙི། དེ་འདྲས་བྱས་མི་ཚེ་སྐྱེལ་གྱི་འདུག་ཡ། ད་ལྟ་ང་ཚོ་གཅིག་ཡོད་རེད་པ། དེའི་གྲས་ཀ་དེ། བཅོམ་ལྡན་འདས་བཞུགས་བསྡད་ཡོད་ནའི་ལས། ཞེ་པོ་ནུས་པ་ཐོན་ཅང་ཐོན་པ་མི་འདུག་ག་ཞལ་རས་མཇལ་མདོག་ཁ་པོ་རེད་མ་གཏོགས་ཅིག་ཤེས། དེ་འདྲས་དེ་འདྲས་ཤེས་མ་གཏོགས་གང་མི་འདུག་ག་དཔེར་ན། བཅོམ་ལྡན་འདས་ཞལ་བཞུགས་ཡོད་མ་རེད། དངོས་གནས་ཀྱང་པཎ་ཆེན་བསམ་གྱིས་མི་ཁྱབ་པ་སློབ་དཔོན་ཀླུ་སྒྲུབ། སངས་རྒྱས་བསྐྱངས། ཟླ་བ་གྲགས་པ་ཟེར་མཁན། མི་ཆེན་པོ་དེ་ཚོ། ཞལ་བཞུགས་ཡོད་མ་རེད་དེ། ཁོ་རང་རྣམ་པས་བརྩམས་ཤོག་གི་བསྟན་བཅོས་དེ་གས་བཞུགས་བསྡད་ཡོད་ཙང་། དེ་གས་ཧུར་ཐག་པ་ཐག་བལྟས་ཞུ་དུས་ཕན་ཞེ་པོ་ཐོགས་བསྡད་ཀྱི་འདུག་ག་ང་ཚོ་ཕན་ཞེ་པོ་ཐོགས་འདུག་ཨ་མོ་མཁས་པ་ཟེར་ན་དོན་ཚོ་རེ་ཤ་ས་ར་ཤི། སོ་སོ་ཡ་གཅིག་པགས་སྐྱེ་རེ་བྱས་གང་དང་ལེན་ཡོང་དུས་ཨོ་ཨུ་འདྲས་མ་བྱེད། ཟླ་བ་གྲགས་པ་དབུ་མ་འཇུག་པ་ནང་ལ་ཡ་ཨུ་འདྲས་བྱོས་ཨུ་འདྲས་བྱོས་ཨུ་འདྲས་བྱོས་ཡ་ས་ས། དེ་ལམ་སང་སང་མ་ལྕགས་ཐུག་འདུག་ག་འོ་འདི་འདྲས་ཀྱི་ཕན་ཐོགས་ཞིག་དགོས་ཀྱི་ཡོད་རེད། དེ་ཕན་ཐོགས་ཀྱི་འདུག་ན་ནི། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་བརྩམས་པ་ལ་དགོས་པ་བྱུང་བ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་བརྩམས་པ་ལ་དགོས་པ་བྱུང་སོང་ང་། ཨ་ནི་ང་རང་ཚོས་རྩ་བ་ཁོ་རང་ནས་རྩ་བ་ཉིད་ནས་མ་ཉན་པ་བྱས་མ་བལྟས་པ་བྱས་འདུག་བཞག་ཤེ་ན། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་གཅིག་མ་གོ་རྩ་བ་ཤེས་རབ་100་ཐམ་པ་བརྩམས་ཤེ་ན་ལས་ཕན་ཐོགས་མ་རེད། ང་རང་ཚོར་ཕན་ཐོགས་ཡ་ཅི་མི་འདུག་བ། ག་རེ་ཟེར་ན་ང་ཚོས་བྱེད་ཀྱི་མེད་པ་ལྟ་གི་མེད་པ་སྦྱང་གི་མེད་པ། འོ་ད་འདུག་སེ་ད། ད་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་ཆེད་དུ་བསྔོ་གི་ཡིན་ཞེས་ནས། ད་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་ཆེད་དུ་བསྔོ་གི་ཡིན་ཞེས་ལབ་ཡོང་དུས་ད། དེ་ལ་དྲི་བ་གཅིག་བསྐུལ་ད། སངས་རྒྱས་ཀྱི་བསྟན་པ་མི་གཞན་དག་ཅིག་གི་རྒྱུད་ལ་རྒྱས་ཡག་གི་ཆེད་དུ་བསྔོ་གི་ཡོད། ཁྱེད་རང་གི་རྒྱུད་ལ་རྒྱས་ཡག་གི་ཆེད་དུ་བསྔོ་གི་ཡོད། སངས་རྒྱས་ཀྱི་བསྟན་པ་ཟེར་དུས་གཞན་དག་ག་གེ་མ་རེད་ད། ད་ལྟ་ང་ཚོ་བཤད་བསྡད་ཡག་གི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཚོ། ངེས་འབྱུང་ཟེར་ཡག་དེ་ཚོ། སྙིང་རྗེ་ཆེན་པོ་ཟེར་ཡག་དེ་ཚོ། ཡང་དག་པའི་ལྟ་བ་སོགས་འོ་དེ་ཚོ་རེད། སངས་རྒྱས་ཀྱི་བསྟན་པ་ཟེར་དུས་འོ་དེ་ཚོ། སངས་རྒྱས་ཀྱི་བསྟན་པ་ཟེར་དུས་དགོན་པ་མ་རེད་ད། སྐུ་ཞབས་ལགས་ཡང་མ་རེད་ད། ཨ་ནེ་ལགས་དེ་ཚོ་མ་རེད་ད། སངས་རྒྱས་ཀྱི་བསྟན་པ་ཟེར་དུས་དུ་ལེགས་པའི་ཡོན་ཏན་གྱི་ཆ་དེ་ག་རེད། སེམས་ཀྱི་ཡོན་ཏན་གྱི་ཆ། སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་ལྟ་བ། བདེན་བཞི་རྟོགས་པའི་ཤེས་རབ་ཟེར་དེ་ཚོ་རེད། སངས་རྒྱས་ཀྱི་བསྟན་པ་ཟེར་དུས། ད་དེ་ངའི་རྒྱུད་ལ་སྐྱེས་པར་ཤོག་སྐྱེས་པ་ཙམ་དུ་མ་ཟད་པར་ཡར་རྒྱས་པར་ཤོག་ཟེར་ནས། འོ་ད་དེ་རེད་བ། སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ལབ་ཡོང་དུས་དུ། ཁྱེད་རང་གི་རྒྱུད་ལ་རྒྱས་པར་ཤོག་ཟེར་གྱི་ཡོད། མི་གཞན་དག་ཅིག་གི་རྒྱུད་ལ་རྒྱས་པར་ཤོག་ཟེར་གྱི་ཡོད། ད་ང་རང་ཚོས་གང་ཤེས་ཟེར་དེ་ག་ལས་སོང་ང་། ཕ་གིའི་ཨ་མ་ལགས་འདི། སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ཀྱི། འདི་ང་རའི་བསམ་བློ་ནང་ལ་ཡ། ཡག་པོ་ཞིག་འདུག་བསམ་བསམ་ཞིག་དྲན་བྱུང་། ཨ་ནི་ངས་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་ལབ་ཡོད་མ་གཏོགས་གཅིག་གིས། ངས་གལ་ཧ་གོ་གི་མེད་ད་ཟེར་ན། ཚར་སོང་། ད་ང་ཚོ་སོ་སོའི་རྒྱུད་ལ་རྒྱས་པ་ཞིག་དགོས་ཀྱི་ཡོད་ད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་ཤོག་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་བར་ཤོག་འོ་མ་ཉམ་ཆུང་ཆགས་པར་ཤོག་བཟོད་པ་རྒྱུད་ལ་སྐྱེ་བར་ཤོག་ཚུལ་ཁྲིམས་རྒྱུད་ལ་སྐྱེ་བར་ཤོག་ཟེར་ནས། ད་དོན་གྱི་ཡི་གེ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་འདི་འདྲ་མང་པོ་ཞེ་པོ་ཕྱིན་སོང་ང་། འོ་འདི་གའི་རྒྱུད་ལ་སུ་སྐྱེ་བར་ཤོག་ཟེར་ནས། འོ་ད་འདི་རེད། ད་བསྔོ་བ་འདི་འདིར་ད། ང་ཚོ་དགེ་རྩ་ག་འདྲ་ཞིག་བསགས་ནས་ལས་མཇུག་དེ་བསྔོ་བ་ཞིག་འདོན་གྱི་འདུག་ག་གཞུག་གུ་གཞུག་གུ་དེ། དེ་ཡིན་གཅིག་མིན་གཅིག་འདོན་དགོས་རེད། ཡིན་གཅིག་མིན་གཅིག་འདོན་དགོས་རེད། བསྔོ་བ་དེ་མ་འདོན་པ་ཡིན་ན་དེ་རིང་ཉི་མའི་གུང་ལ་ཞལ་ཤོག་དགེ་རྩ་གང་ཕལ་ཆེར་འཕྲོ་བརླག་འདྲ་པོ་ཆགས་འགྲོ་གི་ཡོད་རེད། ཁོ་ཁོང་ཁྲོ་ཟ་ཡག་སོགས་དང་མི་ལ་དོ་བཤད་བསྡད་ཀྱི་འདུག་ཡག་སོགས་དང་དེ་འདྲས་ཀྱི་ཐོག་ནས་ཁོ་འཕྲོ་བརླག་འགྲོ་གི་ཡོད་རེད། ཟད་འགྲོ་གི་ཡོད་རེད། ད་བསྔོ་བ་ཅིག་ཞལ་ཤོག་ནས་ཡང་ཏོག་ཙམ་ཤུགས་ཆེན་པོ་ཡོད་རེད། ཇི་ལྟར་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་བྱ་རེད་པ། བྱང་ཆུབ་ཏུ་བསྔོ་ཚར་བའི་དགེ་བ་དེ་ཡིན་ན། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་ཟད་ཀྱི་མེད་གསུངས་པ་རེད། རྫོགས་འགྲོ་གི་མེད། དེ་བར་དུ་ཕ་གི་ཡག་པོ་ཅིག་བཅོལ་བཞག་རེད་ཟེར། དངུལ་ཁང་བརྟན་པོ་གཅིག་ནང་ལ་བཅོལ་བཞག་རེད་ཟེར་ཞེས་བྱ་གི་ཡོད་རེད། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་ཁོ་རྫོགས་ཀྱི་ཡོད་མ་རེད། ཡག་པོ་བྱས་ནས་སྡོད་ཐུབ་ཀྱི་ཡོད་རེད། འོ་སོང་ད་དེ་བསྔོ་བ་དེ་ཡིན་གསུངས་པ་རེད་ད། དེ་བསྔོ་བ་དེ་ཡིན་བྱས། ད་འདི་ནས་37་དེ་ཚར་བ་རེད། ད་འདི་ནས་མར་བསྟན་བཅོས་ཀྱི་ཁུངས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གིས། ད་ལྟ་འདིར་ཡོད་དོན་ཀྱང་གི། ལག་ལེན་37་མ་འདི། ག་འདྲ་ཅིག་གི་ཐོག་ནས་བརྩམས་པ་ཡིན་པ། ཁྱེད་རང་ལ་ཁུངས་ག་རེ་ཡོད། ཁྱེད་རང་གིས་འདི་འདྲའི་དཔེ་ཆ་འདི་འདྲའི་བརྩམས་བྱས་འདི་འདྲ་བྱེད་དུས་ཡང་འདི། གང་བྱུང་མང་བྱུང་བྱས་ནས་བརྩམས་བསྡད་ཀྱི་ཡོད་རེད། ཁྱེད་རང་ལ་ཁུངས་ཡོད་རེད། ག་འདྲ་ཡིན་པ། འོ་ད་འདི་མར་བཤད་བསྡད་ཀྱི་ཡོད་རེད། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། ད་ནི་ངས་རང་བཟོ་བྱེད་རྒྱུ་རྩ་བ་ཉིད་ནས་མེད། ད་འདི་ནས་མར་བཤད་དོན་ཀྱང་གི། ཁ་སང་དང་པོ་དང་པོ་ཡི་གེ། དབེན་པ་བསྟེན་ཚུལ་དང་དེ་འདྲ་མང་པོ་ཞིག་གསུངས་སོང་ང་། ནས་འདིའི་གཞུག་གུ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཉིས་གསུངས། དེ་ནས་འདིའི་གཞུག་གུ་དེ། བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱའམ་བོགས་འདོན་གྱི་རྩིས་གཞི་ལ་ཡང་། མི་སྡུག་པའི་གཞི་ཉམས་སུ་ལེན་ཚུལ་ཟེར་འདྲ་དང་། བཟོད་དཀའ་བའི་རྐྱེན་གཉིས་ལམ་སུ་ལེན་ཚུལ་ཟེར་འདྲ་དང་། ཆགས་སྡང་གཉིས་ལམ་སུ་ཁྱེར་ཚུལ་ཟེར་འདྲ་དང་། འབྱོར་རྒུད་གཉིས་ལམ་སུ་ཁྱེར་ཚུལ་ཟེར་འདྲ་དང་། མང་པོ་ཞིག་གསུངས་སོང་ང་། འོ་འདི་གའི་གང་ག་ག་ནས་མར་བྱུང་རྒྱུ་རེད་ཟེར་ནས་ཟེར་གྱི་འདུག་ན། འདི་གའི་གང་ག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་རྒྱུད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སུ་ལོན་དུ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཞིག་ཡོད་ཀྱི། མདོ་ཕྱོགས་སྐོར་གྱི་དཔེ་ཆ་འདི་གའི་ནང་ནས་བཤད། རྒྱུད་སུ་ལོན་དུ་དང་སྔགས་ཕྱོགས་སྐོར་གྱི་དཔེ་ཆ་འདི་གའི་ནང་ནས་མར་ཐོན་བསྡད་རྒྱུ་རེད། ཨ་ནི་མ་གར་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནང་ནས་མར་གསུང་ཞུ་ཡ་བྱས། འདིའི་ཕྱིས་སུ། སློབ་དཔོན་ཀླུ་སྒྲུབ་རེད། ཐོགས་མེད་རེད། དེའི་ནང་ནས་ཀྱང་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཞི་བ་ལྷ་སྤྱོད་འཇུག་ནང་ནས་མར། ཁྱེར་བྱས་ནས་མར་གསུངས་བསྡད་རྒྱུ། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། འོ་དེ་གའི་རྗེས་སུ་འབྲངས་བྱས་འདུག་སེ་ཡིན། ད་ང་ཚོ་འདི་རྒྱལ་སྲས་ལག་ལེན་37་མ་དེ་དང་སྤྱོད་འཇུག་གཉིས་པོ་དེ་ཕར་ཚུར་སྦྲགས་བྱས་ལྟ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་སྤྱོད་འཇུག་གི་དོན་བསྡུས་སུ་འདུག་ག་སྤྱོད་འཇུག་གི་དོན་དག་དེ་གའི་སུ་རྡོག་རྡོག་བཟོས་བཞག་ལེ་བཟོ་ཞིག་མཇུག་སྡོམ་བརྒྱབ་བཞག་ལེ་བཟོ་ཞིག་ཨ་ནི་འདི་བལྟས་སྤྱོད་འཇུག་བལྟས། འདི་བལྟས་སྤྱོད་འཇུག་བལྟས་ཅིག་ཡང་སྐོར་རྐྱང་སྐོར་བྱས་ནས་ཅིག་ལྟ་ཐུབ་ན། དེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས་བྱས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ཏུ་ལེན་ཡག་གི། གྲངས་ཀྱིས་མི་ཆོད་པ་ལྟ་བུ་ཅིག་ཡོད་དེ། ཚུར་རྡོག་རྡོག་བྱས་ནས་བསྡུས་ཡིན་པའི་ཁ་ཐུག་དེ།37་མ་གཏོགས་ཡོད་མ་རེད། དེ་གའི་37་དེ་གས། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་སློབ་འདོད་ཡོད་དུ་ཀྱང་གང་ཟག་གཅིག་གི་དོན་དུ་ཡང་བཀོད་པ་ཡིན་ཞེས་ནས། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད་ཅེས། འོ་ད་འདི། བསྟན་བཅོས་ཀྱི་ཁུངས་བཀོད་པ་ཟེར་དེ་འདིར་ལྟ། ད་འདི་ནས་འདིའི་གཤམ་གྱི་འདི། ཁེངས་སྐྱུང་ཞིང་སྤྲོ་བ་བསྐྱེད་པ་ཟེར། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས་ཅེས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོའི་སྐྱབས་སུ་མཆི། ཁེངས་ཆུང་ཆུང་ཞེ་པོ་ཅིག་གནང་གི་འདུག་ཨ། ཉམ་ཆུང་ཞེ་པོ་ཅིག་དངོས་གནས་བྱས་ན་བསྟན་བཅོས་ཡག་པོ་ཞེ་པོ་ཅིག་ད་ཧ་ལས་པ། ཁོ་རང་གི་བསྟན་བཅོས་དེ་བརྩམས་ནས་ལོ་600་ལྷག་ཙམ་འགྲོ་གི་ཡོད་རེད། དེའི་ནང་ལ་ཡང་། གཙང་ཉེ་གསུམ་གྱི་རིས་སུ་མ་ཆད་པའི་མཁས་པ་དང་གྲུབ་དབང་ཚོ་གང་གས། དཔེ་ཆ་དེ་བལྟས། དཔེ་ཆ་དེ་ཉམས་ལེན་བསྐྱལ། དཔེ་ཆ་དེ་ཡང་སྐོར་རྐྱང་སྐོར་བལྟས། ལན་མ་གཅིག་གཅིག་པོ་མ་ཡིན་པ་བྱས། བློ་ལ་ཟིན། དོན་དག་དེ་ཚོ་མར་ཤར་སྒོམ་ན། རྒྱུད་ལ་ཚུར་སྐྱེས་པ་བྱས། དེ་འདྲ་ཞིག་གི་ཐོག་ནས་ཉམས་ལེན་བསྐྱལ་ཐུབ་ཡག་གི་དཔེ་ཆ་རྩ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། རེད་དེ་འདི་རྩོམ་པ་པོ་དེ་བླ་མ་དེ་ཉམ་ཆུང་དེ་རེད་ཅིག་གུས་ཙང་ཁོ་རང་གིས་གསུང་གི་འདུག་བ་འདི། བློ་གྲོས་དམན་ཞིང་། ད་ང་དཔེ་ཆུ་ཚད་རྒྱུན་ནས་མེད། སྐྱོ་པོ་སྐྱོ་པོ་ཡིན། ཆོས་ལུགས་ཀྱི་ཤེས་ཚད་དེ་དཔེ་སྐྱོ་པོ་ཡིན། ཡིན་ན་ལས་སྦྱངས་རྟོགས་ཀྱི་ནུས་པ་དེ་བརྩོན་འགྲུས་སྐྱོ་པོ་ཡིན། ཞེ་པོ་སྦྱང་མྱོང་མེད། འོ་དེ་འདྲ་གི་ཐོག་ནས་མཁས་པ་ཐུགས་མགུ་ཡག་གི། ཐུགས་དགྱེས་ཡག་གི། ལེགས་བཤད་ཀྱི་ཅིག་དེ་འདྲ་གི་སྡེབ་སྦྱོར་གྱི་འགྲོ་སྟངས་དེ་འདི་ན་ཡོད་མ་རེད། ཡིན་ན་ཡང་མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། སྡེབ་སྦྱོར་བྱས་ནས་སྙན་ངག་གི་ཡི་གེའི་འགྲོ་སྟངས་གཅིག་པོ་གཅིག་ལ་བལྟས་དེ་ཉིད་བྱས་ན། ཨ་ནི་ཁོ་ཕལ་ཆེར་ཐུགས་དགྱེས་མདོག་ཁ་པོ་མ་རེད། ངས་འདི་ན་ལ་ཡང་སྡེབ་སྦྱོར་གཙོ་བོ་བྱས་ཅིག་རྩོམ་གྱི་འགྲོ་སྟངས། སྙན་ངག་དེ་འདྲས་ཀྱི་འགྲོ་སྟངས་འདི་རྩ་བ་ཉིད་ནས་གལ་ཆེན་པོ་ཞིག་བྱས་མེད། བློ་ལ་མ་ཕྱིན་ནས། ད་འདི་འདྲས་ཕལ་ཆེར་བློ་ལ་མ་ཕྱིན་ནས་ལྡོག་གྱོང་རེད། བློ་ལ་མ་ཕྱིན་ནས་དགའ་དགའ་རེད། དེ་ཆོ་ཡོད་མ་རེད། ཆོ་ཐིགས་པ་གཅིག་ཡོད་མ་རེད། ཡིན་ན་ཡང་དོན་དག་འདི། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། དོན་དག་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ། དམ་པའི་གསུང་རབ། ཨ་ནི་གཅིག་དམ་པ་མང་པོས་གཅིག་ཉམས་ལེན་གྱི་གནད་འགག་འདྲིས་ཤིང་འདུག་སྐུ་ཚེ་ཧྲིལ་པོ་ལ་ཉམས་ལེན་གྱི་གཅིག་ཕྱོགས་བསྡོམས་རྒྱབ་ཞུས། དེ་འདྲས་ཀྱི་གནད་འགག་འདི་འདྲ་མང་པོ་ཞེ་པོ་ཅིག་དེ་ནང་ནས་བསྟན་ཞུས། དེ་སོང་ཙང་། འདི་ནང་ལ་ཕལ་ཆེར་ནོར་འཁྲུལ་མེད་བསམ་བསམ་ཞིག་ཡོད། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས་བྱས། འདི་ཁེངས་སྐྱུང་ཞིང་སྤྲོ་བ་སྐྱེད་པ་ཟེར་འདིར་ལྟ། ད་འདི་ང་ཚོ་དགོངས་པ་བཞེས་ཡ། འདི་ང་ཚོས་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་ད། ད་ལྟ་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་དངོས་གནས་དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ས་དགེ་རྙིང་གསུམ་རིས་སུ་མ་ཆད་པ་གང་གས་རྩ་བའི་རྩེ་ལ་འཁྱེར་ཡག་གི་དཔེ་ཆ་ཡག་པོ་ད་ག་མི་བརྩམས་ཤོར་ཏེ། ངས་ཡག་པོ་བརྩམས་ཐུབ་མ་སོང་། ང་ཤེས་ཀྱི་མེད། ང་འཇོན་གྱི་མེད། དེ་འདྲ་གསུངས་བསྡད་ཀྱི་འདུག་ག་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་གིས་མ་ཎི་བསགས། དམིགས་བརྩེ་མ་བསགས། གཅིག་གཅིག་ལ་རྩེ་སྐོར་ལ་ཕྱིན། དམག་དམག་རྩེ་སྐོར་ལ་ཕྱིན། གཅིག་གཅིག་གནས་སྐོར་ལ་ཕྱིན། དམག་དམག་གནས་སྐོར་ལ་ཕྱིན་བཤད་འདོད་དོ། ཤུགས་ཆེན་བྱས་ཤུགས་ཆེན་རྟོགས་བརྗོད་རྒྱག་གི་འདུག་ཡ། ད་ནོར་འདུག་ འདི་གཏོང་ཆོག་ཅེས་རྒྱག་གི་མི་འདུག་བ། ད་དུང་ངས་བྱུང་མ་སོང་། དགོངས་དག་ཐུགས་བདེ་ཞུ་གི་ཡིན། ངས་འདི་ནང་ལ་ཡག་པོ་བརྩམས་ཐུབ་མ་སོང་། འདི་འདྲ་གསུང་གི་འདུག་བ། ང་ཚོ་གཅིག་ནོར་མ་གཅིག་ཁམས་རེད་ཨ་མདོ་རེད་འདི་འདྲ་ལ་ཡང་གནས་མཇལ་གཅིག་ཕྱིན་སོང་ན་ལོ་གཅིག་ཙམ་ཤོད་དགོས་རེད་བ། གཅིག་ཤོད་དགོས་གཅིག་ཤོད་དགོས། སྐད་ཆ་དཔེ་སྙིང་རྐྱང་ཆགས་བྱས། གང་འཚམ་ཅིག་ནས་སོ་སོའི་སྤུ་གུ་སུན་བྱས་དེ་ཡ་ཞིག་སྐད་ཆ་མར་འགོ་བཙུགས་ལ་ནས་ད་དེ་རིང་བཤད་བཤད་བཤད་བ་ད་ཨ་མ་རང་གཅིག་པོ་ཤོད་ཤོད་ང་འགྲོ་གི་ཡིན་ཟེར། ད་དེ་འདྲ་ཞིག་ཡོད་མ་དེ་དེ་འདྲ་བྱས་མི་འདུག་གོང་དེ། ཁྱབ་བསྒྲགས་ཞིག་ཡོད་མ་ད། ཆོས་ཟེར་དེ་གཅིག་མ། ཁ་ཁུ་སིམ་པོ་དང་ཉམ་ཆུང་དང་། གཡས་རེ་ཅིག་ཞེ་པོ་མེད་པ་ཅིག་རྟོག་བཟོ་ཞེ་པོ་མེད་པ་ཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་ནི་ང་ཚོ་བློ་སྦྱོང་ནང་ལ་ཞེ་པོ་ཐོན་སོང་ང་། རྟོག་བཟོ་མ་རྒྱག་ཟེར། ད་ང་ཚོ་ཏན་ཏན་ཞེ་པོ་དེ་ཡར་རྟོག་བཟོ་རྒྱབ་ནས་ཕི་ཏོ་བྱེད་ཀྱི་དེ་ཡར་གཏོར་གྱི་དེ། དེ་ང་ཚོའི་གཤིས་ཀའི་སྡུག་ཅག་ཞེ་པོ་ཅིག་གང་ག་འཕྲོ་བརླག་བཏང་། ད་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་བསམ་གྱིས་མི་ཁྱབ་པའི་བླ་མ། རྗེ་རིན་པོ་ཆེ་གི་བླ་མའི་བླ་མ་རེད་ད། རྗེ་བཙུན་རིན་པོ་ཆེ་བའི་བླ་མ་རེད། རེད་དེ་ད་དུང་ངས་ཤེས་མ་སོང་སྦྱོང་མ་སོང་། དཔེ་ཆ་ཡག་པོ་བརྩམས་ཐུབ་མ་སོང་། ང་ཆུ་ཚད་མེད། ང་སྦྱངས་པ་མེད་དེ་འདྲ་གསུང་གི་བཞུགས་འདུག་ག་ང་ཚོ་སྦྱངས་པ་ཡོད་ཆུ་ཚད་ཡོད་ཟེར་ལབ་ཀྱི་བསྡད་ན། ཞབས་འདྲེན་ཞུ་ཡིན་ཟེར་ཞིག་དངོས་གནས་ཆགས་སོང་བ། ད་ནི་ནས་འདི་བཟོད་པ་གསོལ་བ་དེ་རེད། ད་དངོས་གནས་བྱས་ན་བཟོད་པ་གསོལ་དགོས་ཟེར་མཁན་ཡོད་མ་རེད་དེ། སྐྱེས་བུ་དམ་པ་ཟེར་དེ་ཡ་རབས་འདི་འདྲ་ཡོད་རེད། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་བདག་འདྲའི་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པ་མཛད་དུ་གསོལ། ངས་ད་རེས་འདིའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན། 37ནང་ཚུར་བསྡུས་བྱས་ཚིགས་བཅད་བཟོས་ནས་གཅིག་བརྩམས་ནས་མར་བཤད་པའི་སྐད་ཆ་རེད་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཟེར་དེ་དངོས་གནས་དཔེ་གཏིང་དཔག་དཀའ་བ། རྒྱ་མཚོ་ནང་བཞིན། མཐའ་མེད་པ། གཏིང་ཟབ་པ། དེ་འདྲ་ཞིག་རེད། དེ་སོང་ངས་ད་རེས་འདི་ཚིགས་བཅད་37ནང་ལ་ཡང་མཐའ་རྫོགས་པར་བྱས་ད། སྤུས་དག་པོ་ཞིག་ཤོད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་མར་བཤད་ཡོད་པའི་ཁ་ཐུག་ལ་ཡང་། དངོས་གནས་གཅིག་འགལ་བྱས་བཤད་ཤོག་གསུངས་འདྲ་ད། འབྲེལ་པ་རྒྱུན་ནས་མེད་དུ་བཤད་ཤོག་གསུངས་འདྲ་ད། དེ་འདྲ་གི་ཉེས་པ་མང་པོ་ཡོད་ཀྱི་རེད། དེ་གང་ག་སྐྱེས་བུ་དམ་པ་རྣམས་ལ་ཡང་བཟོད་པ་བཞེས་རོགས་གྱིས། དགོངས་དག་ཐུགས་བདེ་ཞུ་གི་ཡིན་ཞེས་ནས། འོ་ད་འདི་གསུང་གི་ཡོད་རེད་ད། ད་འདི་ཁོ་རང་གི་འདི་བསྟན་བཅོས་དེའི་བསྔོ་བ་དེ་རེད། ལག་ལེན་37མའི་བསྔོ་བ་དེ་ཆགས་བསྡད་ཀྱི་ཡོད་རེད་ད། མཇུག་གི་བསྔོ་བ་དེ་རེད། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཅེས། ད་ངས་ད་ལྟ་དཔེ་ཆ་དེ་འདྲ་བརྩམས་ཞུས། དཔེ་ཆ་དེ་བརྩམས་ཞུས་ཀྱི་དགེ་བ་འདི་ད་བསྔོ་བ་དེ་འོ་དེ་འདྲ་ཞིག་ད། དེ་ལས་བྱུང་བའི་དགེ་བས་དགེ་བ་འདིས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ཨ་ནི། དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཙང་། སྲིད་པ་འཁོར་བའི་འཇིགས་པ་ལས་བྲལ། ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཙང་། ཞི་བ་མྱ་ངན་ལས་འདས་པའི་ཞི་བདེ་ལས་བྲལ་ནས། མདོར་བསྡུས་ནས་བཤད་སོང་ན། ད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་དེ། མགྱོགས་ནས་མྱུར་དུ་ཐོབ་ཐུབ་པ་ཞིག་ཡོང་བར་ཤོག་ཅེས། འོ་ད་ཐུགས་སྨོན་དེ་རེད་ད། ཅེས་པ་འདིས། རང་གཞན་ལ་ཕན་ཐོགས་པའི་དོན་དུ། ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས། དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ་ཞེས། ད་འདི་དངུལ་ཆུ་རིན་ཆེན་ཕུག་ཟེར་ཡ་འདི། གཞིས་ཀ་རྩེ་ཁོངས་གཏོགས་ཀྱི་བཞད་མཐོང་སྨོན་རྫོང་། འོ་འདི་ཁོངས་གཏོགས་དེ་ཡོད་རེད། དངུལ་ཆུ་རི་ཁྲོད། ཨ་ནི་དེ་འདྲ་ཡིན་ད། ད་ལྟ་ང་ཚོ་འདིའི་རྒྱལ་སྲས་ལག་ལེན་གྱི། ངས་འདི་ནས་མར་ད་རེས་ཅིག་ར་བས་རེད་པས། ད་བར་བུར་རང་རེད། བར་བུར་ཆ་ཚང་ཕྱིན་པ་རེད། མ་གཏོགས་ཅིག་ཞིབ་པོ་དེ་འདྲས་ཅིག་སྤུས་དག་པོ་ད། ད་སེམས་ལ་ཕན་ཐོགས་ད་དེ་འདྲས་ད་དཀའ་ལས་ཁག་པོ་ཁག་པོ་རེད་བ། བཤེས་གཉེན་བླ་མ་ཁོ་རང་ལ་ག་གེ་ཅིག་ཡོད་མ་རེད། དེ་སོང་ན་དཀའ་ལས་ཁག་པོ་རེད། ད་ཡིན་ནའི་ཁྱེད་རྣམ་པས་འདི། ད་རེས་ཅིག་ཚར་ཅིག་ཐོབ་སོང་ཞེས་ཐུགས་བཞག་མ་བཞག་བྱས། ཨ་ནི་འདིའི་འགྲེལ་པ་དེ་འདྲ་ལྟ་མཁན་ཡིན་ནའི་ནི་འདིའི་འགྲེལ་པ་དེ་ད་ལྟ་ང་ཚོ་ཡི་གེ་གསེར་མཛོད་ཀྱི་ཡི་གེ་པར་ཁང་ནང་ལ་ཡང་འདིའི་འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དགེ་ལུགས་ཕྱོགས་ཀྱི་བླ་མ་དེ་འདྲ་གིས་བརྩམས་ཤོག་གི་འགྲེལ་པ་དང་། རྙིང་མ་ཕྱོགས་ཀྱི་བླ་མ་དེ་འདྲ་གིས་བརྩམས་ཤོག་གི་འགྲེལ་པ་དེ་གི་གང་ག་ཕྱོགས་གཅིག་ཏུ་བསྡུས་བྱས་དཔེ་ཆ་གཅིག་བཟོས་ཤོག་རེད། རྒྱལ་སྲས་ལག་ལེན་རྩ་འགྲེལ་གྱི་གཅེས་བཏུས་ཟེར་ཞིག་འདི་བྱས་བྱས་ཕྱོགས་གཅིག་ཏུ་ཚུར་འགྲེལ་པ་གཅིག་བཟོས་ཤོག་རེད། འདི་འདྲ་ཅིག་བླུས། འདི་འདྲ་མང་ཅིག་ལྟ་མཁན་ཡིན་ན། ཡང་སྐོར་རྐྱང་སྐོར་བྱས་ནས་ལྟ་དགོས་རེད་ད། ཁོ་རྒྱལ་སྲས་ལག་ལེན་འདུག་བཞག་ཞེས་པའི་འགྲིག་ཡོད་མ། ཐོབ་སོང་ཞེས་པའི་ལབ་པའི་འགྲིག་ཡོད་མ་རེད། ལྟ་སྐྱོར་སྐྱོབ་ལྟ་སྐྱོར་སྐྱོབ་ཡང་སྐོར་རྐྱང་སྐོར་བྱས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དཔེ་ཆ་དེ་དག་སྙད་བརྒྱབ་ནས་ལྟ་ཡ་དེ་གལ་ཆེན་པོ་རེད། རྦད་དེ་བཞག་ཞེས་པའི་འགྲིག་ཡོད་མ་རེད་ད། འོ་འདུག་སེ་ཡིན་ད། འོ་ཐུགས་རྗེ་ཆེ། ད་འདི་ཆ་ཚང་ང་ཚོ་ཕྱིན་པ་རེད།